ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ད་གུས་པ་ནི་ད་ཨ་རི་གཙང་ཕྱོགས་ཀྱི་ད་དགོད་བྲོ་ལ་ཆོབ་ཚ་བའི་ཕ་བུ་ཡིན། ད་དེ་འདྲ་ཡིན་ཚར་དུས་ད་རེས་ཨ་རི་བོད་སོ་ནམ་ལོ་གསར་དང་དཔྱིད་གསར་དུས་ཆེན་གྱི་གོ་སྐབས་བཟང་པོ་དེ་བརྒྱུད་ནས་རྒྱ་ཆེ་བའི་ད་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་ད་དེ་ནས་མ་ལོ་གསར་གྱི་འཚམས་འདྲི་ཡིན་ན་ཆུང་ཆུང་ཅིག་ཞུ་དགོས་བྱུང་སོང་། རྣམ་པ་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་མ་གཞི་བྱས་ན་ང་རེ་ད་རེས་ད་དིང་རི་ཁུལ་དུ་གནོད་འཚེ་དེ་འདྲ་ཞིག་ཕོག་ནས་དངོས་འབྲེལ་མང་ཆེ་ལ་དཀའ་ངལ་དང་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་དེ། ཡིན་ཀྱང་ད་ང་རེ་ཚོ་ཅིག་ལོ་གསར་པ་དེ་ཡིན་སོང་ན་ད་བོད་མི་རིགས་ཀྱི་གནའ་སྔ་མོ་ནས་དར་སྲོལ་ཆེ་བའི་ད་དེ་འདྲ་ཅིག་ཡིན་ཚར་དུས་ཡང་སོ་སོའི་ཅིག་སྤྲོ་ཙ་སྤྲོ་ཙ་ར་ཅིག་དེ་འདྲ་ཅིག་བྱེད་དགོས་བྱུང་སོང་བསམ་པ་ར་བྱུང་སོང་། རྣམ་པ་ལྷན་རྒྱས་ཀྱིས་ད་དིང་རི་ཁུལ་དུ་བཞུགས་པའི་ད་ཅིག་སྤུན་ཟླ་ལྷན་རྒྱས་ལས་དེ་ནས་མ་ཅིག་གི་གང་ཟེར་བ་ད་ཨ་རི་ད་མ་སོང་ན་སེམས་ཁྲལ་དེ་འདྲ་གནང་དགོས་ཡོད་མོ་བས། ད་ཅིག་སྲིད་གཞུང་གི་རྒྱབ་སྐྱོར་དང་དེ་འདྲ་གང་མང་མང་གནང་གི་བས། ད་ག་ནང་བཞིན་གྱི་ང་རང་ཚོའི་དྲ་རྒྱ་གཏུམ་བཙུན་ནག་པོ་དེ་གྱད་ཀྱིས་གང་ལས་མོ་གནང་སོང་། དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་གུས་པ་ཡིན་ན་ད་ཅིག་སོ་སོའི་ལྕོགས་པའི་དཔག་ཚོད་ཀྱིས་ད་དེ་ནས་ཡར་ཕྲན་ཙམ་ར་ཅིག་མ་གཏོགས་ཅིག་གི་དེ་འདྲའི་གི་ཡ་པ་ས་ཡུལ་དངོས་ལ་ཕྱིན་དེ་འདྲའི་བྱེད་ཡས་དངོས་འབྲེལ་བྱུང་མ་སོང་། རྣམ་པ་ལྷན་རྒྱས་ལ་དགོངས་དག་ཞུ་རྒྱུ་ཡིན། ལགས་ཐུགས་རྗེ་ཆེ། དེ་ནི་བི་ས་སྐུ་ཉིད་ཅིག་ངོ་སྤྲོད་ཅིག་བྱེད་ཀྱི་མེད་ན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བདག་ནི་འཕྲིན་ལས་པད་མ་ཡིན། བདག་ནི་པད་མ་ཆོས་འཛིན་ཡིན། བདག་ནི། ནུ་པ་པ་ནུ་ཞིག་ཅིག་བདག་ནི་པ་ལགས། བདག་པ་ལགས་པད་མ་ཆོས་འཛིན་ཡིན། པ་ལགས་པད་མ་དོན་གྲུབ། བདག་པ་ལགས་པད་མ་དོན་གྲུབ་པ་བ། པ་ནུ་ཞིག་ཅིག་ཨ་ན་ནུ་ཞིག་ཅིག་བདག་པད་མ་ཆོས་འཛིན་པ་ལགས་ཡིན། ཨ་ལེ་འོ། བདག་པད་མ་དོན་གྲུབ་ཀྱི་པ་ལགས་ཡིན། རྣམ་པ་ལྷན་རྒྱས། ལོ་གསར་པ་དེའི་ནང་སྐུ་གཟུགས་གསལ་ཐང་དང་། བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། བདེ་སྐྱིད་ཕུན་སུམ་ཚོགས་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རྣམ་པ་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་ངོ་སྤྲོད་བྱེད་ཀྱི་མེད་ན་འོ། བུ་ལ། ད་ནི་ཨ་མ། ཨོ། རྣམ་དག་བཏང་དགོས་ད། ཙང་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 ། ལ་ཐུགས་རྗེ་ཆེ། ཨ་ལ་འོ་ན་ཞབས་བཏགས་གནང་དགོས། དེ་ནི་མ་བཀྲ་བདེ་ལེགས། ལོ་གསར་ལ་ལྷན་རྒྱས་དེ་ནི་མ་གང་འོ་ན། བཀྲ་བདེ་ལེགས། ཐུགས་རྗེ་ཆེ། ད་དེ་ན། 抖音。